རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་ངས་གོང་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བྱས་ནས་ཡང་དག་པའི་དམངས་གཙོའི་གི་སྒྲིག་འཛུགས་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད། བསྐྱར་གསོ་བྱེད་མ་ཐུབ་ན་སངས་རྒྱས་ཀྱི་བསྟན་པ་དང་བོད་སྤྱི་དང་ཚང་མ་གྱོང་གུད་ཡིན་པ། འོ་དེ་སྐད་དེ་རབ་ཙམ་རབ་ཙམ་ཞིག་ཞུས་ཡོད། ད་རེས་ངས་དེ་མིན་པའི་གི་ཐོག་ནས་ག་རེ་ཞུ་འདོད་བྱུང་ཟེར་ན། དེའི་ནང་ཁ་མ་འགྲོ་ན། ཨ་ནི་ང་ཚོའི་རིག་པ་དང་ཟེར་མི་འདུག་ཁྲིམས་དང་མཐུན་པའི་གི་ཐོག་ནས་ཨ་ནི་ང་རང་ཚོ་བཟོ་བྱ་འཇོག་གི་ཁྲིམས་ཅིག་ཡོད་ར། འོ་དེ་ཚོ་དང་མཐུན་པའི་གི་ཐོག་ནས་འགྲོ་ཚར་གི་ནང་ཁ་གསར་བ་དེ་རྩ་བ་ནས་ཡོད་མ་རེད་ཟེར་ངས་དེ་ཞུ་འདོད་བྱུང་། ད་ཁོ་ཚོ་ཡ་བཙན་འཛུལ་བྱེད་མཁན་གཞུང་གསར་པ་ཞིག་བཙུགས་འདུག་བྱས་ནས་ད་ཚང་མ་སྤྱི་ཚོགས་ནང་གཅིག་འགྲོ་འདུག་ཡོད་ར། ང་ཚོ་ཚང་མས་མཐོང་འདུག་ཡ་དེ་ར། དེའི་གི་ནང་ལུགས་ནང་ལོགས་ཁྲིམས་དང་ལྡན་པ་ཅིག་ཡོང་ཡ་ཡོད་མ་རེད། ག་རེ་ཟེར་ན་ཡོན་ཏན་ནང་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ནས་ད་ལྟ་དེ་ཚོ་སྤྲད་དེ་ཅིག་ག་ལབ་གི་སྤྱི་ཚོགས་ནང་ལོགས་ཡོད་དུ་ད་ལས་ཁུངས་དེ་ཚོ་བཙུགས་ཡ་གི་ཆ་གི་ནང་བྱས་ནས་དེ་འདྲས་བྱེད་ཀྱི་འདུག་ད་འགྲོ་ས་ཡོད་མ་རེད། ཡོད་དུ་བཙུགས་ཡ་ཡིན་ན། ཡོད་དུ་བ་ཡིན་ན། གལ་སྲིད་དེ་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། ང་ཚོས་སྤྱི་འཐུས་ཀྱི་འདེམས་པ་ལ་འོས་ཆོས་ཚང་ཐུབ་མ་རེད་ད། འོས་ཆོས་ཚང་ཐུབ་མ་རེད། འོས་ཆོས་ཚང་མི་ཐུབ་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱི་འཐུས་ཀྱི་འོས་ཆོས་དེ་ལ་འོས་ཆོས་དགུ་ཡོད་རེད། འོས་ཆོས་དགུ་ཡི་གི་ནང་ལོགས་ནས་འོས་ཆོས་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མི་གི་བཅའ་ཁྲིམས་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་བློས་འགེལ་ཡོད་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ད་ཚང་མ་རེད། ག་རེ་ཟེར། བཙན་བྱོལ་བོད་མི་གི་བཅའ་ཁྲིམས་རྡོག་རོལ་དང་ནང་འགལ་དེ་འདྲ་ཅིག་འགྲོ་ནས་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ཨ་ནི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་བློས་འགེལ་ག་འདྲ་ཅིག་ཡོང་རེད། དེ་འདྲ་ཡོད་མཁན་མི་གཅིག་ག་འདྲ་རག་གི་རེད། རག་ཡ་ཁོ་ན་ཡོད་མ་རེད། དབྱིན་ཇི་ཁ་ནས་མ་ཟེར་ནོ་ཅན་སི་ཟེར་བ་དེ་རེད། དེ་འདྲ་ཡོད་མ་རེད་ཟེར། ད་ཡིན་ན་ད་མིག་བཙུམས་ནས་མི་ཁ་ཤས་འདི་འདྲ་བྱས་འགྲོ་གི་འདུག་མིག་ཡར་བཙུམས་འདི་འདྲ་བྱས་འགྲོ་བ་ཅིག་ཡོད། དེ་བཙུམས་ན་ཡང་ཏོག་ཙམ་འགྲོ་ས་ཡོད་འགྲོ། ཁ་ཤས་མིག་གཉིས་ཀ་བཙུམས་འདུག་བྱས་འགྲོ་གི་ཡོད་ར། དེ་རེད་མ་གཏོགས་མིག་གིས་ལྟ་འགྲོ་བ་ཡིན་ན་འགྲོ་ས་ཡོད་མ་རེད་ཟེར། འོས་ཆོས་དེ་ཚོ་སྤྲད་དེ་སྒེར་གྱི་གམ་པ་རྒྱག་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ན་ད་ལྟ་གི་གཞུང་གསར་པ་དེ་ཟེར་ན་མི་འདུག་ད་ད་ལྟའི་གི་ཆ་ནས་འགྲོ་དང་འགྲོ་བཞིན་པའི་གི་ད་ང་ཚོའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཙུགས་བཞག་འཇོག་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་བཙན་འཛུལ་བྱེད་མཁན་དང་སྤྱི་འཐུས་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་མཁན་ཚང་མ་གི་བཙན་བྱོལ་བོད་མི་གི་བཅའ་ཁྲིམས་བཙུགས་ཐུབ་རྩ་བ་ནས་བཀོད་ཡོད་མ་རེད། བཙན་བྱོལ་བོད་མི་གི་བཅའ་ཁྲིམས་དེ་རྩིས་མེད་རྡོག་རོལ་བཏང་ནས་སླེབས། ད་དེ་ཚོ་ཡང་བསྐྱར་གཅིག་ནས་བཙན་བྱོལ་བོད་མི་གི་བཅའ་ཁྲིམས་དེ་ད་ཡང་བསྐྱར་ཁོ་ཚོའི་གི་ནང་ལུགས་འདི་འདྲ་བྱས་ནས་ཡོད་བསྡད་ཅིག་བྱས་ནས་འདུག་ཟེར་འགྲོ་བ་ཡིན་ན། འོས་ཆོས་ཚང་མཁན་མི་གཅིག་རག་ཡ་ཡོད་མ་རེད། ཆུ་ནང་ཡང་པའི་ནང་ཆུ་ནང་ཡང་འཐེན་གི་ནང་པའི་དེ་ཁ་འགག་ཚར་ཡོང་ཚར་ཡོད་མ་རེད། དེ་ཚོ་རིག་པ་དང་མ་ལྡན་པའི་ཐོག་ནས་ནི་གང་བྱུང་མང་བྱུང་བྱས་ནས་སྤྱི་ཚོགས་འགྲོ་རེད་ཨ་ཅི་ད། མི་རྣམ་པ་དེ་ཚོ་ངོས་ཕྱོགས་འདི་འདྲ་འགྲོ་གི་ཡོད་ཅེས་ད་ནི་ཡིན་ན་ང་ཚོ་རིག་པ་གི་ལྟ་མཁན་ཅིག་དང་ཞིབ་འཇུག་དང་རྟོག་ཞིབ་བྱེད་མཁན་ཅིག་ཡིན་ན་གམ་པ་རྒྱག་ས་ཁོ་ན་ཡོད་མ་རེད་ལ་དེར། ད་མིག་གཉིས་ཀ་བཙུམས་མིག་ཡར་བཙུམས་འགྲོ་ན། བཤད་སྐད་མེད། མིག་གཉིས་ཀ་ལྟ་འགྲོ་ཡིན་ན་འགྲོ་ས་ཡོད་མ་རེད་ད་ལྟ་གི་དེ། ད་འོས་ཆོས་གཉིས་པ་གཅིག་དེ་དེ་རེད། འོས་ཆོས་གཉིས་པ་གཅིག་དེ་ད་ལྟ་ག་རེ་རེད་ཟེར་བ་ཡིན་ན་ད་ལྟ་ང་ཚོ་འོས་ཆོས་གཉིས་པ་དེ་ནང་ལོགས་ནས་ཕྱོགས་གཅིག་ནས་དེ་ཡོད་རེད། འོས་ཆོས་གཅིག་ན་སྡེ་ཚན་གཅིག་བརྒྱད་པ་ཡིན་ན་འདི། རྒྱལ་ཁབ་སོ་སོའི་གི་ཕྱིའི་རྒྱལ་ཁབ་ཅིག་ཡོད་ར། དེ་ཚོའི་གི་ཁེ་ཕན་མ་ཐོབ་ག་ཚོད་ཅིག་དགོས་ཀྱི་ཡོད་ར། དེ་ཚོའི་གི་ཁེ་ཕན་ཐོབ་མཁན་གྱི་མི་ཅིག་ཡོང་བ་ཡིན་ན། ཨ་ནི་དེ་ཚོའི་གི་ཁེ་ཕན་ལ་ལྟོས་ནས་ཨ་ནི་ད་ལྟ་ང་ཚོའི་ནང་ལོགས་གི་དེ་ད་འདུག་སེ་བྱས་ནས་གཏོར་གི་རེད་ཟེར་གི་ད་བསམ་དེ་ཡོད། བཅའ་ཁྲིམས་དང་པོ་བཟོ་དུས་ནི་སྔ་མ་ད་དེ་གི་འོས་ཆོས་དེ་ཚོ་ད་ད་ལྟའི་གི་ཆ་ནས་དེ་ཚོ་འོས་ཆོས་ཚང་གི་འདུག་ཟེར། ཡི་གེ་ནས་ཡོང་འདུག་མང་ཆེ་ཤོས་དེ་ཕྱི་རྒྱལ་ཁབ་ཀྱི་སོ་སོའི་གི་ཁེ་ཕན་ཐོབ་ནས་ངས་དེ་འདྲ་ཤ་སྟག་རེད་འདུག་དངོས་སུ་ཁེ་ཕན་ཐོབ་ན་ཡང་ང་ཚོ་མང་པོ་ཅིག་མཐོང་བ་ཡོད་རེད། ནི་ང་ཚོས་མ་མཐོང་ཙང་གི་ད་ཁེ་ཕན་ཐོབ་མཁན་ག་ཚོད་ཡོད། དེ་བྱས་ན་ང་ཚོའི་གི་འོས་ཆོས་དེ་ཚོ་མ་ཚང་བ་བྱས་ན་པས་དེའི་ཐོག་ནས་འོས་བསྡུ་ལས་ཁུངས་དེ་ཚོས་ལྟ་ཞིབ་ནན་པོ་བྱས་མ་ཐུབ་པ་བྱས་ན་ད་འདུག་སེ་བྱས་འགྲོ་གི་ཡོད། འོས་ཆོས་མ་ཚང་བ་བྱས་ན། སྤྱིར་བཏང་ན་ནིང་སྔ་མ་ང་ཚོ་2021དང་པོ་ནས་འོས་བླུགས་དུས་ནང་ལོགས་ནས་འོས་ཆོས་མ་ཚང་བ་ཤུགས་ཆེན་པོ་ཞེ་པོ་རེད། ཡིན་ན་འོས་བསྡུ་འགན་འཛིན་དེ་གི་འགན་ཁུར་ཡོད་མ་རེད། སྐབས་དེ་དུས་ནང་ལྷག་པ་ཚེ་རིང་མ་རེད། ཁོས་མིག་བཙུམས་འགྲོ་རེད། འོས་ཆོས་མ་ཚང་བ་ཚང་མ་བཏང་རེད། ད་ད་ལྟ་ལ་འོས་ཆོས་མ་ཚང་འདི་རེད་ཅེས་ད། ད་ང་ཚོ་རུལ་ཟེར་ད་རུལ་ཟེར་ལོགས་སུ་རུལ་ཡ་གལ་ཡོད་མ་རེད་དེ་འདྲས། དྲི་མ་ཁ་རུལ་ཟེར་དེ་རེད། ད་རུལ་རེད་ཐོ་རེད་ད། ཨ་ནི་ག་ལེ་ག་ད་རྒྱག་མཁན་ཆགས་རེད་ཟེར། ད་ང་བརླག་མཁན་གྱི་ལོ་མང་པོ་ཅིག་ནང་ལོགས་འདི་འདྲ་སྐད་བརྗོད་པ་དེ། ང་ཚོས་ཧ་གོ་བཞིན་འདུག་ཤེས་བཞིན་འདུག་དུག་མ་འཐུང་ཟེར། དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་ཡིན་པ་ཤེས་བཞིན་དུ་རུང་ཨ་ནི་རང་ཤི་མ་རྒྱོབ། བོད་སྤྱི་ཡི་གི་གནད་དོན་དང་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་དེ་སྐད་དེ་གལ་ཆེན་ཡིན་པ་མཐོང་བཞིན་དུ་དེ་ཨ་ནི་ཅི། གཏོར་མ་ཤེས། འདི་འདྲའི་ལྟོ་བཤད་ན་ད་ཁྱོད་ནི་ཡོང་བ་མི་འདུག་ཟེར་ལབ་མཁན་སྐད་བརྗོད་འདི་དེ་རེད། དེ་ལྟོ་བ་ཡིན་ན་གྱོང་ག་རེ་རག་གི་འདུག་ཟེར་ན། བོད་ཕྱི་ནས་གྱོང་རག་གི་འདུག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནས་གྱོང་རག་གི་འདུག་འདི་དེ་ལས་ཆེ་ཙམ་བཤད་པ་ཡིན་ན་འཛམ་གླིང་ཕྱི་ནས་གྱོང་རག་གི་འདུག་དེ་འདྲ་མ་བྱེད་མ་བྱེད་མ་བྱེད་ཟེར་ན་ད་ག་རེ་རེད་ད། མི་ཟེར་བ་དེ་མ་རབས་ཚ་ཐག་ཆོད། མ་རབས་ཐ་ཤལ་དེ་འདྲའི་མང་པོ་ཅིག་ཡར་ཚོགས་ནས། ཨ་ནི་སོ་སོ་ད་ག་རེ་ལབ་དགོས་ཀྱི་ཡོད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་གཙོས་བྱ་འཇོག་གི་ཨ་ནི་སྒྲིག་འཛུགས་དེ་གི་ད་སྔ་མ་བཏིང་བཞག་ནས་ནམ་མཁའ་ཅིག་ཡོད་ར། ནམ་མཁའ་དེ་གས་ད་ཅིག་བྱས། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་སྔ་མ་ནང་ལོགས་བཏིང་བཞག་འཇོག་གི་ས་བཞག་འཇོག་དེའི་སྒང་ནང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ལོ་ད་10་ཙམ་ཅིག་དཀའ་ལས་བརྒྱབ་ས་བཞག་འཇོག་དེའི་དོན་དུ་སྲིད་སྐྱོང་བློ་བཟང་སེང་གེ་གི་ལོ་10་ཙམ་ས་བཞག་འཇོག་དེ་ཚོ་ཁྲིད་དེ་ཟ་འཐུང་ཤི་བོ་རྒྱག་པ་བཏང་། དེ་ནི་ཕྱི་རྒྱལ་འབྲུག་རིས་སུ་འགྲོ་ཡ་དེ་འདྲའི་བསམ་མ་རབས་ཐ་ཤལ་གྱི་ཁོ་ནས་ཡར་འཛུལ་ཡོང་གི་འདུག་དེ་འདྲས། མི་ཡུལ་དེ་འདྲའི་སྡུག་ཅག་ཅིག་ཁོ་ནས་ཨེ་དེ་ཡི་གི་གོ་སྐབས་ལ་བརྟེན་རྒྱལ་ཁབ་དེ་ཚོར་འཆམ་འཆམ་འགྲོ་ཡ་ད་དེ་འདྲའི་གི་བསམ་བཏང་འདུག་ཁ་ཤས་ག་རེ་བྱས་ཟེར་ད་དེའི་ཐོག་ནང་ལོགས་ནང་ང་འགྲོ་གི་ཡོད་ར། ག་རེ་ཟེར་ན་འགྲོ་སོང་དེ་ཚོ་ད་ཞི་བ་གི་གཏོང་། ད་དེ་བྱས་ཤི་བོ་རྒྱག་པ་བཏང་ག་ལེགས་འདུག་གང་ལྟར་ཁོ་ཚོ་ག་རེ་བྱས་གླིང་ག་བཏང་ཚར་ལས་ཡོང་འདུག་མ་ཚད་བོད་དོན་གི་བོད་ཀྱི་བཙན་བྱོལ་བོད་མི་གི་བདེ་སྡུག་ལྟ་ཡ་དང་། བོད་ཕྱི་ཡི་གི་རྩ་དོན་རྩོད་ཡ་དང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནས་ཞབས་ཕྱི་ཞུ་ཡ་དེ་ཚོ་ཁྲིད་དུ་གཙང་ནི་མི་འདུག་ཨ། ག་རེ་ཆབ་འབངས་གྲོལ་ཚར་ལས་ཡིན་འདུག་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་འཇོག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་རྩ་ཆེན་དང་རྒྱལ་ཡིག་གི་མཛད་ཆེན། མཛད་རྗེས་བླ་ན་མེད་པ་དེ་སྐད་བྲིས་ཏེ་མར་གཏོར་ནས། ཨ་ནི་ཤི་བོ་རྒྱག་པ་བཏང་ཚར་ལས་ཡིན་འདུག་ཤི་བོ་རྒྱག་པ་བཏང་སྡོད་སོང་ད་ལོ་བཞི་ལྔ་ཙམ། དེ་ནང་ལོགས་ག་ཚིག་བྱུང་གཏོར་སོང་། ག་རེ་སོང་། བོད་ཕྱི་ཡི་གི་རྩ་དོན་གྱི་ཐོག་འདི་ཞབས་ཞུ་གས་ཞུ་ཐུབ་སོང་། གང་ཡང་ཞུ་ཐུབ་མ་སོང་། ག་ཚིག་ཉམས་ཆག་འགྲོ་སོང་། ག་ཚིག་གཏོར་བཤིག་བཏང་སོང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནང་ཞབས་ཞུ་ཞུ་ཐུབ་སོང་། ཞུ་ཐུབ་མ་སོང་། ག་ཚིག་དམའ་འབེབས་བཏང་སོང་། ག་ཚིག་བྱས་སོང་། གཞི་མེད་སྐུར་འདེབས་སྒྲོ་འདོགས་ག་ཚིག་བྱས་སོང་། ཐ་ན་གཡུ་ཞུ་ང་ཚོས་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཡི་གི་བསྟན་པའི་གི་བདག་ཅིག་བསྟན་པ་སངས་རྒྱས་བཅོམ་ལྡན་འདས་ནང་ལོགས་ནས་མར་མཚན་སྨད་ཞུས་ནས། དེ་ཡི་གི་རྗེས་འབྲང་གི་སྲིད་ཀྱི་ཐོག་རྒྱལ་ཚབ་ད་ལྟའི་གི་དུས་ཚོད་འཛམ་གླིང་སྒང་གི་རྒྱལ་ཚབ་རྒྱལ་བ་ཐམས་ཅད་མཁྱེན་པ་ནས་བཟུང་སྟེ་རྩིས་མེད་ད་དེ་ཚོ་མཚན་སྨད་ཞུ། དེ་འདྲས་བྱས་ནས་མར་ཡོང་ནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནས་ག་ཚིག་ཕོག་ཐུག་བཏང་སོང་། ག་ཚིག་ཆག་སྒོ་བཏང་སོང་། ད་དེ་ཚད་མ་རེད། དེ་འདྲའི་གི་དེ་ཚོ་བྲིས་ཏེ་སྔ་མ་རྒྱ་ནག་ནི་རིག་གནས་གསར་བརྗེ་སྐབས་སུ་ནང་ལ་དེ་འདྲ་བྱུང་མྱོང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་ཚོ་སངས་རྒྱས་ཡོད་མ་རེད། ད་ཁོ་ནང་འཁྲུལ་སྣང་ཅན་རེད། དེའི་སློབ་མ་ཚང་མ་མགོ་སྐོར་ཐེབས་རེད་ཟེར་ནས་རིག་གནས་གསར་བརྗེ་སྐབས་སུ་ནང་དེ་འདྲ་བཤད་མཁན་གྱི་བྱུང་མྱོང་ཡོད་མ་རེད། རིག་གནས་གསར་བརྗེ་ལ་སྡུག་ཙམ་ཅིག་བྱས་རེད་བཙན་བྱོལ་སྤྱི་ཚོགས། ད་བཙན་བྱོལ་བོད་མི་གི་སྒྲིག་འཛུགས་བཙན་བྱོལ་བོད་མི་དེ་ཚོ་ཉམ་ཐག་དེ་ཚོའི་ནང་ལོགས་དེ་བྱེད་ཐུབ་འདུག་བདེ་སྡུག་ལྟ་ཐུབ་འདུག་ད་ཐུབ་མི་འདུག་ཨ། ད་ཁ་སང་གི་ད་རིང་སྣང་པོ་འཇོག་མཁན་ག་ཚོད་འདུག་བཙན་བྱོལ་སྤྱི་ཚོགས་དེ། ད་སྐྱོ་པོ་ག་ཚོད་འདུག་དཀའ་ངལ་ག་ཚོད་འདུག་ཨ་ནི་དེ་གང་ནང་ལ་ད་རྒྱུ་ནོར་མེད་ན་གལ་མི་འདུག་ཅེས། བོད་རིགས་དེ་ཚོ་མཐུན་པོ་འཆམ་པོ་ཡོད་ན་དེ་མེད་མཁན་ཚོ་མི་རྣམ་པ་དེ་ཚོ་ཚང་མ་དཀྲུག་ཤིང་བརྒྱབ་ནས། ཡར་དཀྲུག་མར་དཀྲུག་ནས། རྙོག་མ་བསྟན་ནོ་བྱས་ནས་དཀྲུག་དཀྲུག་དཀྲུག་ད་དངོས་གནས་དྲང་གནས་གཞིས་ཆགས་ཁག་དང་དེ་ཚོ་བྲིས་དུས་ཆོས་གཞིས་ང་ཚོ་གི་རྒྱ་འདྲེ་འཇོག་འདི་ངས་འཛིན་འདི་ངས་དེ་འདྲ་ཚང་མ་བཟོ་སོང་ད། ད་བཙན་བྱོལ་བོད་མི་ག་རེ་བཟོ་ལྟ་དང་ག་འདྲ་འདུག་གཞིས་ཆགས་ཁག་ག་རེ་བཟོ་ལྟ་དང་ག་འདྲ་བཟོ་སོང་། བྱས་ཙང་ད་ལྟ་གི་ནང་ཀ་འདིའི་ཐོག་འགྲོ་བ་ཡིན་ན་ང་ཚོར་སྡུག་སྡུག་སྡུག་ཅིག་མ་གཏོགས་གང་ཡང་ཡོང་བ་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་དང་པོ་བསྐྱར་གསོ་བྱེད་དགོས་རེད། དེ་བསྐྱར་གསོ་བྱེད་ཐུབ་སོང་ན་དེ་ཉིད་ང་ཚོས་ཡོན་ཏན་བྱེད་ཡ་ད་ག་རེ་ཡིན་ན་ཅིག་བྱེད་ཡ་ཡོད་རེད། ད་དེ་མ་བྱས་ཀྱི་བར་དུ་ད་ལྟ་འགྲོ་ས་གི་ནང་ཀ་ཡོད་མ་རེད། བྷི་ལོག་ཆགས་ཚར་རེད། འགག་ཚར་རེད། དེ་རེད། ལྷ་རྒན་གྱིས་རྟོག་ཞིབ་བྱས་ནས་བཤད་ཡོད་རེད། ལྟ་གི་ཡོད་རེད། རྗེ་ཙོང་ཁ་པ་གིས་གསུངས་ཡོད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ན་སྨྲ་བ་པོ་ཚད་མའི་སྐྱེས་བུ་དུ་མི་རུང་བའི་ཕྱིར་ལབ་ཡོད། ང་ཚོས་རིགས་པ་དང་འགལ་བའི་གི་ཁས་ལེན་གི་མ་རེད། ཁྱོད་རང་ཚོ་རིགས་པ་དང་འགལ་བའི་གི་མིག་ཡར་བཙུམ་མིག་གཉིས་ཀ་བཙུམ་རྒྱུག་ཐུབ་འདུག་ང་ཚོ་ནམ་ཡང་འགྲོ་གི་མ་རེད། དེ་འདྲ་སོང་ཙང་ང་ཚོ་མིག་གཉིས་ཀ་ལྟ་ཆོག་གི་མེད་ལབ་འདུག་བསད་གི་ཡིན་རྡུང་གི་ཡིན་གཏུབ་གི་ཡིན་ཟེར་མཁན་བཙན་བྱོལ་སྤྱི་ཚོགས་ནང་ག་ཚོད་སླེབས་སོང་ང་ལྟ་མཚོན་ན། ད་ཁྱོད་རང་ཚོ་ང་གྲྭ་བ་གྲྭ་རྐྱང་ཅིག་བླ་རྒན་མགོ་དཀར་ཅིག་རྡུང་ན་འགྲིག་གི་རེད། བསད་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ཡིན་ན་དེ་གི་ང་ཚོ་སངས་རྒྱས་བསྟན་པ་རིན་པོ་ཆེར་ཕན་ཐོགས་འདུག་བོད་སྤྱི་ཡི་གི་དོན་འགྲུབ་འདུག་བཙན་བྱོལ་བོད་མི་གི་བདེ་སྡུག་ལྟ་ཐུབ་འདུག་མ་འོངས་པའི་གི་དངོས་གནས་དྲང་གནས་བརྒྱུད་རིམ་གི་ནང་ལོགས་ཡོང་ནས་བོད་མི་རིགས་དེ་ཚོའི་ནང་གདོང་བསྟན་ཐུབ་ཡག་གི་གནས་སྟངས་ཅིག་འདུག་ཨེ། དེ་གས་ཚང་མ་དྲི་བ་རེད། འོ་དེ་འདྲ་སོང་ཙང་ད་རེས་མཚམས་འདིར་བཞག་གི་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་མ་བྱས་པའི་བར་དེ་སྲིད་དུ། ད་ལྟ་ང་ཚོས་ཡོན་ཏན་བྱས་དང་གཅིག་བྱས་དང་གཉིས་བྱས་ཚང་མ་རྫུན་མ་རྫུན་རྐྱང་རེད། ག་རེ་བྱས་ཡ་ཡིན་ན་ཡོ་ཆོས་ཚང་མ་རེད། བཅའ་ཁྲིམས་རིན་པོ་ཆེ་གཙུག་ཏུ་བཀུར་གི་ཡིན་ཟེར་ནས་གི་འདུག་བྱས་ནས་ཡོ་ཆོས་དེ་ཚོ་ཅི་ཡང་ཚང་མ་རེད། སུ་གང་ཚང་མི་ཚང་ནས་ཆགས་འདུག་སྲིད་སྐྱོང་ནང་ངེས་ཅིག་ཡོང་ན་ཚང་མ་རེད། སྤྱི་འཐུས་ནང་ངེས་ཅིག་ཡོང་ན་ཚང་མ་རེད། དེ་ཚང་མ་ནི་ཡོ་ཆོས་དེ་ཚང་མ་རེད། ག་རེ་ཟེར་བཅའ་ཁྲིམས་རིན་པོ་ཆེ་རྡོག་རོལ་བཏང་འགྲོ་གི་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་ད་རོ་ཐོག་རྟ་རྒྱུག་བྱས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་སྤྲད་དེ་སྐྱག་རྫུན་ཁ་སྟོང་ནང་གི་ཚིག་སྟོང་མོ་བི་ཁྲམ་པ་ཟེར་གི་སྐད་ཆ་ཟེར་དེ་ཚོ་རེད་མ་གཏོགས་གཞན་ལོགས་སུ་གང་ཡང་ཡོད་མ་རེད། འོ་ད་འདུག་སེ་བྱ་ཡིན་ད་ཟེར།